གངས་རི་ར་བས་བསྐོར་བའི་ཞིང་ཁམས་དེར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ལྷར་བཅས་སྲིད་ཞིའི་གཙུག་རྒྱན། འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། འཇིག་རྟེན་ཞི་བདེའི་དེད་དཔོན་ཆེན་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས། རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ཐ་སྙད་ངག་སྐོར་ཞུ་གི་ཡིན། Intelligence Test། རིག་རྩལ་ཚོད་ལྟ། Jack of all trades། ཆ་འཇོག་བཅུ་གསུམ། Livelihood། འཚོ་ཐབས། ལོག་བུག། འགྲུལ་དེབ། ལོ་གོ། ལས་རྟགས། Milestone། ལོ་རྒྱུས་ཀྱི་མཚམས་རྟགས། Militia། འགུལ་དམག། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། གངས་རི་ར་བས་བསྐོར་བའི་ཞིང་ཁམས་དེར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ལྷར་བཅས་སྲིད་ཞིའི་གཙུག་རྒྱན། འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། འཇིག་རྟེན་ཞི་བདེའི་དེད་དཔོན་ཆེན་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས། རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ཐ་སྙད་ངག་སྐོར་ཞུ་རྒྱུ་ཡིན། Altitude sickness། ལ་དུག། Amendment། བསྐྱར་བཅོས། Animal husbandry། སྒོ་ཕྱུགས་གསོ་སྐྱོང་། Animation། འགུལ་རིས། Antivirus། དྲ་འབུ་འགོག་བྱེད། Application software། བཀོལ་སྤྱོད་མཉེན་ཆས། Aptitude test། སྐྱེད་ཚལ་ཚོད་ལྟ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། རྒྱལ་ཀུན་སྙིང་རྗེའི་རང་གཟུགས། སྐྱབས་ཀུན་དགེ་བའི་དབང་པོ། གངས་ལྗོངས་སྐྱེ་འགྲོ་ཀུན་གྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས། རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ཐ་སྙད་ངག་སྐོར་ཞུ་རྒྱུ་ཡིན། Rescue team། ཉེན་སྐྱོབ་རུ་ཁག། Slum། དབུལ་གྲོང་། Smartphone། སྤྱོད་བདེའི་ཁ་པར། Social climber། མཐོ་བཅར། Social minded། སྤྱི་སེམས་ཅན། Sound box། སྒྲ་སྒམ། Special needs། དམིགས་བསལ་དགོས་མཁོ་ཅན། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། རྒྱལ་ཀུན་སྙིང་རྗེའི་རང་གཟུགས། སྐྱབས་མགོན་རྒྱལ་བའི་དབང་པོ། གངས་ལྗོངས་སྐྱེ་འགྲོ་ཀུན་གྱི་མེ་ཏོག། གང་ལ་ཕོག་པའི་ལྷ་སྐལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས། རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ཐ་སྙད་ངག་སྐོར་ཞུ་རྒྱུ་ཡིན། Crocodile tear། བཅོས་མའི་མིག་ཆུ། Crackdown། དྲག་གནོན། Cricket། དབྱུག་རྩེད་སྤོ་ལོ། Documentary evidence། ཡིག་ཆ་ཡི་དཔང་རྟགས། Documentary film། དངོས་བྱུང་གློག་བརྙན། Extradition། ནག་ཅན་ཕྱིར་སྤྲོད། Education system། ཤེས་ཡོན་ལམ་སྲོལ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། འཕགས་མཆོག་ཕྱག་ན་པདྨའི་རྣམ་སྤྲུལ། མདོག་འཛིན་ངུར་སྨྲིག་འཛིན་པ། ཁམས་གསུམ་ཆོས་ཀྱི་རྒྱལ་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས། རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ཐ་སྙད་ངག་སྐོར་ཞུ་རྒྱུ་ཡིན། Tournament། རིམ་བསྡུར་རྩེད་འགྲན། Trailer། ནང་དོན། Director། རྒྱལ་ཚོང་པ། Voting machine། འོས་འཕེན་འཕྲུལ་ཆས། Work efficiency། ལས་ཕྱོད། Workforce། ལས་མི། Working class། ངལ་རྩོལ་གྲལ་རིམ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག། འཛམ་གླིང་ཞི་བདེའི་དེད་དཔོན། བོད་འབངས་ཡོངས་ཀྱི་བླ་ན་མ་མཆིས་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས། རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ཐ་སྙད་ངག་སྐོར་ཞུ་རྒྱུ་ཡིན། Blood clot། ཁྲག་ལིང་། Blood count། ཁྲག་གི་གྲངས་ཚད། Blood donation། ཁྲག་འཛིན། Blood group། ཁྲག་སྡེ། Body language། ལུས་ཀྱི་རྣམ་འགྱུར། Corpus fund། དམིགས་བཀར་མ་དངུལ། Conflict resolution། རྩོད་རྙོག་འདུམ་འགྲིག། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག། འཛམ་གླིང་ཞི་བདེའི་དེད་དཔོན། བོད་འབངས་ཡོངས་ཀྱི་བླ་ན་མ་མཆིས་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས། རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ཐ་སྙད་ངག་སྐོར་ཞུ་རྒྱུ་ཡིན། Minute། ཚིག་ཐོ། Miscarriage། མངལ་ཤོར། Outbreak། གློ་བུར་ཁྱབ་གདལ། Political theory། ཆབ་སྲིད་ཀྱི་རྣམ་གཞག། Press conference། གསར་འགོད་ལྷན་ཚོགས། PowerPoint། གློག་འདོན་བརྙན་རིས། ཐུགས་རྗེ་ཆེ། ཐོག་མར་འཚམས་འདྲི་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། འཕགས་མཆོག་ཕྱག་ན་པདྨའི་རྣམ་སྤྲུལ། སྡོམ་བརྩོན་ངུར་སྨྲིག་འཛིན་པ། ཁམས་གསུམ་ཆོས་ཀྱི་རྒྱལ་པོ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ཐ་སྙད་ངག་སྐྱོར་ཞུ་རྒྱུ་ཡིན། ཕོལ་ཌར། ཡིག་ཁུག་ཕུཊ་ནོཊ། ཞབས་མཆན། Government undertaking། གཞུང་གཉེར། Grant in aid། ཁ་གསབ་རོགས་དངུལ། ཧི་རོའིན། འདྲེན་མ། ཧོམ་མེཌ། ཁྱིམ་བཟོས། Intelligence quotient། རིག་རྩལ་འཆར་གཞི། ཐུགས་རྗེ་ཆེ། སྐུ་ཡི་རང་མདངས་འཛུམ་ཐེངས་རེ་ལ། འགྲོ་དྲུག་དད་པས་ལག་ཟུང་སྙིང་ཁར་སྦྱར། གསུང་གི་བྱིན་རླབས་ཐོབ་ཐེངས་རེ་ལ། ཡིད་ཀྱི་བརྟན་པ་དབང་མེད་ཅིག་ཅར་འཕྲོག། ཐུགས་ཀྱི་བཞེད་དགོངས་བསམ་བཞིན་བསམ་ལ། གླིང་འདིར་ཁྱེད་ཉིད་དཔེ་ཟླར་སུ་ཞིག་འོས། ང་ཡི་བླ་མ་བསྟན་འཛིན་རྒྱ་མཚོ། ས་ཆེན་འདི་ལ་འཕགས་ཚུལ་ཡིན་པས་སྤྲོ། ཅེས་མཆོད་བརྗོད་དེ་སྔོན་དུ་བཏང་ནས། འདི་ལོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ཉིན་མོ་སྲུང་བརྩི་ཞུས་པ་དེ་ལ། ཤེས་རིག་ཐ་སྙད་ཚན་པས་གྲ་སྒྲིག་གནང་བ་བཞིན། ད་རིང་གུས་མོ་ངའི་ངོས་ནས་ཐ་སྙད་འབའ་ཞིག་སྒྲོག་སྦྱར་ཞུ་རྒྱུ། ཨིན་ཝར་ཊར། གློག་རྒྱུན་སྒྱུར་ཆས། ཇོག་གིང་། དལ་རྒྱུག། ལམ་སམ། སྤོམ་དངུལ། ལུ་ནར་ཨི་ཁི་ལིབ་སི། ཟླ་འཛིན། Letter of Recommendation། རྒྱབ་གཉེར་ཡི་གེ་སམ་མཚམས་སྦྱོར་ཡི་གེ། མི་ཤོ་ན་རི། ཆོས་ལུགས་སྤེལ་མཁན། མོ་ལེ་སི་ཊེ་ཤན། ཕྱག་འཚལ། ཐུགས་རྗེ་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། མཆོད་པ་འདི་སྔོན་དུ་བཟུང་སྟེ། འདི་ལོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་བ་ལྟར། ཤེས་རིག་ཐ་སྙད་ཚན་པའི་འོག་ནས་གོ་སྒྲིག་གནང་བའི་དེ་རིང་གུས་པོ་ང་རང་གིས་ཐ་སྙད་ཁག་ཞིག་ལྗགས་ཀློག་གནང་རྒྱུ་ཡིན་པས་ཚང་མས་གསན་གཟིགས་ཡོང་བ་ཞུ། Crop failure། ལོ་ཉེས། སྟོན་ཉེས། Crop rotation། ལོ་ཏོག་འཁོར་འདེབས། Corporal punishment། ལུས་ཐོག་ཉེས་ཆད། Domestic policy། རྒྱལ་ནང་སྲིད་བྱུས། Download། ཕབ་ལེན། E-library། དྲ་ལམ་དཔེ་མཛོད། Emotional intelligence། སེམས་ཚོར་རིག་རྩལ། གསན་གཟིགས་ཞུ་བ་ལ་ཐུགས་རྗེ་ཆེ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། ཞེས་པའི་མཆོད་པ་དེ་སྔོན་དུ་བཏང་ནས། འདི་ལོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་བའི་དུས་བཟང་འདི་ལ། ཤེས་རིག་ཐ་སྙད་ཚན་པའི་ངོས་ནས་གོ་སྒྲིག་གནང་བ་བཞིན། དེ་རིང་གུས་མོས་ཐ་སྙད་ཁག་ཅིག་སྒྲོག་སྦྱང་ཞུ་རྒྱུ་ལགས་ན། ཚང་མས་གསན་གཟིགས་ཡོང་བ་ཞུ། Bold letter། ཡི་གེ་འབུར་ནག། Book fair། དཔེ་དེབ་ཁྲོམ་འདུས། Bookmark། དེབ་རྟགས། Botany། རྩི་ཤིང་རིག་པ། Boxing། ཁུར་འཛིང་། Critical thinking། བསྐྱར་ཞིབ་བསམ་བློ། Crossing the floor། ཚོགས་པ་བརྗེ་བསྒྱུར། ཚང་མས་གསན་གཟིགས་གནང་བར་ཐུགས་རྗེ་གནང་། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། ཞེས་པའི་བཀྲ་ཤིས་བདེ་ལེགས་ཀྱི་སྨོན་འདུན་ཞུས་པ་ཆབས་ཅིག། དེ་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་དྲིན་རྗེས་དྲན་ཞུས་པའི་དུས་བཟང་འདི་ལ། ཤེས་རིག་ཐ་སྙད་ཚན་པ་ནས་གོ་སྒྲིག་ཞུས་པའི་ཐ་སྙད་ཁ་ཤས་ཤིག་ངོ་སྤྲོད་ཞུ་ཆོག་པར་བྱིན། Freelance journalist། རང་དབང་གསར་འགོད་པ། Fiction། བཅོས་སྒྲུང་ཡང་ན་རྟོག་སྒྲུང་། Grassroots། གཞི་རིམ་དམངས་གཙོ། Gap year། བར་ཤ་ལོ། High resolution། ཚགས་ཆ་དམ་པོ། Hint། བརྡ་དོན། Introspect། རང་རྒྱུད་བརྟག་པ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཅེས་མཆོད་བརྗོད་དེ་གོང་དུ་བཏང་ནས། འདི་ལོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་སྲུང་བརྩི་ཞུ་བའི་ཉིན་མོ་འདིར། ཤེས་རིག་ཐ་སྙད་ཚན་པས་གོ་སྒྲིག་ཞུས་པ་ལྟར། དེ་རིང་གུས་མོ་ང་རང་གིས་ཐ་སྙད་འགའ་ཞིག་སྒྲོག་སྦྱང་ཞུ་རྒྱུ། Monument། དྲན་རྟེན་དངོས་རྫས། Mood། ཁམས། Notice board། བརྡ་ཐོ་སྦྱར་པང་། Outpatient། སྒོ་བསྟེན་ནད་པ། Prima facie། དང་པོའི་མཐོང་སྣང་། Prisoner of conscience། ལྟ་སྤྱོད་མི་མཐུན་པའི་བཙོན་པ། Producer། བཟོ་སྐྲུན་པ། ཚང་མས་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་བྱེད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། ཅེས་ཚིགས་བཅད་དུ་སྔོན་དུ་བཏང་རྗེས། འདི་ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་སྲུང་བརྩི་ཞུ་བ་ལྟར། ཤེས་རིག་ཐ་སྙད་ཚན་པའི་འོག་གོ་སྒྲིག་ཞུ་བ་ནང་བཞིན། དེ་རིང་རང་ཉིད་ནས་ཚིག་འགའ་ཞིག་སྒྲོག་སྦྱང་གནང་རྒྱུ་ཡིན་པས་ཚང་མས་གསན་གཟིགས་ཡོད་པ་མཁྱེན། Staple food། རྒྱུན་ཟས། Stay order། ངང་འཐེན་བཀོད་ཁྱབ། Transgender། མ་ནིང་། Travel Agency འགྲིམ་འགྲུལ་ངོ་ཚབ་ཁང་། Working Committee ལས་དོན་ཚོགས་ཆུང་། Workload ལས་འབོར། Write Off རྩིས་བསུབ། གསན་གཟིགས་གནང་བར་ཐུགས་རྗེ་ཆེ། སྐུ་ཡི་པད་མོ་རྣམ་པར་གསལ་ཞིང་གསུང་གི་བདུད་རྩི་སྙོམས་མཐའ་བྲལ་བ་ཐུགས་ཀྱི་དཀྱིལ་འཁོར་ཆ་ཀུན་རྫོགས་པའི་རྒྱལ་བའི་སྐུ་དྲིན་སེམས་ནས་དྲན། ཞེས་མཆོད་བརྗོད་དེ་སྔོན་དུ་བཏང་ནས་འདི་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་སྲུང་བརྩི་ཞུ་བའི་ལོ་འདིར། ཤེས་རིག་ཐ་སྙད་ཚན་པས་གོ་སྒྲིག་གནང་བ་བཞིན་དེ་རིང་གུས་མོའི་ངོས་ནས་ཐ་སྙད་ཁ་ཤས་འབུལ་ལམ་ཞུ་རྒྱུ་ཡིན་པས་ཚང་མས་གསན་གཟིགས་ཡོང་བ་མཁྱེན། Professional ཆེད་ལས་པ། Protestant ཡེ་ཤུ་གསར་མ། Ruling Party གཞུང་འཛིན་ཚོགས་པ། Speed Post མྱུར་སྦྲག Stage Fright སྡིངས་ཆའི་དངངས་འཚབ། Standing Committee རྒྱུན་ལས་ཚོགས་ཆུང་། Standing Ovation ལངས་བསུའི་བརྡ་སྤྲོད། ཐུགས་རྗེ་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཅེས་མཆོད་བརྗོད་འདི་སྔོན་དུ་བཏང་བྱས། འདི་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་སྲུང་བརྩི་ཞུ་བ་ལ། ཤེས་རིག་ཐ་སྙད་ཚན་པས་གོ་སྒྲིག་ཞུ་བ་ནང་བཞིན་ད་རིང་གུས་མོ་ང་རང་གིས་ཐ་སྙད་འགའ་ཞིག་སྒྲོག་སྦྱང་ཞུ་རྒྱུ་ཡིན། Armed Forces དམག་དཔུང་ངམ་དཔུང་དམག Arms Control གོ་མཚོན་སྟངས་འཛིན། Arrange Marriage འཁྲིག་སྦྱོར་གཉེན་སྒྲིག Arrest Warrant འཛིན་བཟུང་བཀའ་ཤོག Art Gallery སྒྱུ་རྩལ་ཁང་། Arthritis གྲུམ་བུ། Artificial Insemination བཅོས་མའི་གྲུབ་སྦྱོར། ཐུགས་རྗེ་གནང་།